ཐ་ན་སོ་སོ་འཕྲོད་བསྟེན་ལ་ཆ་བཞག་ནས། ད་ལྟ་དེ་རིང་ཁ་སང་ཨེམ་ཆི་ཚན་རིག་པ་དེ་ཚོ་གྲས་ཀྱིས་བཤད་ཀྱི་འདུག་ག། ལུས་པོའི་འཕྲོད་བསྟེན་གལ་ཆེ་ཤོས་ཅིག་སེམས་ཀྱི་འཕྲོད་བསྟེན་རེད་ཤག། སེམས་ལྷོད་ལྷོད་ཅིག། སེམས་བག་ཡངས་པོ་ཅིག། དེ་འདྲའི་ཅིག་སེམས་དངོས་གནས་རང་པའི་སྤུ་སུ་དོག་པོ་པའི་དམ་བསྡད་པ་རོ། འཇིགས་སྣང་ཁོང་ཁྲོ་ཕྲག་དོག་ང་རྒྱལ་དེ་འདྲ་ཡོད་བསྡད་པ་ཡིན་ན། རང་བཞིན་གྱི་གཟུགས་པོ་གནོད་ཡོང་བ་ཅིག། སེམས་དེ་ཕར་ལྷོད་ཤིག་གེ་ཅིག་ཡོད་པ་ཡིན་ན་གཟུགས་པོ་ལ་ཞེ་དྲག་ཕན་གྱི་ཡོད་བསྡད་པ་ཅིག། ལྷོད་ཤིག་གེ་ཡོང་ཡག་གི་རྩ་བ་ཐུག་ས་དེ་ཇི་ཙམ་གྱི་རང་གཅེས་པར་འཛིན་པའི་བློ་དེ་ཡོད་ན་སྤུ་སུ་དོག་ཆགས་ཡོང་འདུག། ཇི་ཙམ་གྱི་བདག་གཞན་མཉམ་པ་ཟེར་ཡ་དེའི་ཐོག་ནས་བྱས་ནས་གཞན་ལ་ཡ་ཅིག་གཞན་ལ་ཡ་ཕན་བདེ་སྒྲུབ་ཡག་གི་བློ་ཅིག་ཡོད་པ་ཡིན་ན། འཇིགས་སྣང་ཉུང་བ། དངངས་སྐྲག་ཉུང་བ། གཞན་ལ་བརྩེ་བའི་བློ་ཅིག་ཡོད་ན་དེ་ལ་གནོད་པ་བྱེད་ཡག་གི་བསམ་བློ་འཁོར་གྱི་མ་རེད་པ། དེར་ཐུབ་ཚོད་ཤོར་ཡག་དེ་མགོ་སྐོར་གཏོང་ཡག་བསམ་བློ་འཁོར་གྱི་མ་རེད་པ། ཇི་ཙམ་གྱིས་གཞན་ལ་ཐུབ་ཚོད་མ་བཏང་། གཞན་ལ་མགོ་སྐོར་མ་བཏང་། སྐྱག་རྫུན་མ་བཤད་པ། དྲང་པོ་དྲང་བཞག་བྱས་པ་ཡིན་ན་སོ་སོ་སེམས་དེ་དཔེ་ལྷོད་ཤབ་བྱུང་བ། བདག་དང་གཞན་ཟེར་ནས་དཔེ་དབྱེ་མཚམས་ཞེ་པོ་ཕྱེ་བྱས། ཨེ་ནི་གཞན་སྒང་ལ་ཐུབ་ཚོད་ཤོར་ཡག། དབང་ཡོད་ཤོར་ཡག། སྐྱག་རྫུན་བཤད་ཡག། དེ་འདྲ་བྱས་ཡོང་བ་ཡིན་ན་ཤུགས་མ་ཐུག་གི་སོ་སོའི་སེམས་ཀྱི་གཏིང་དེ་གནོང་ལེ་དེ་ཅིག་ཡོང་བསྡད་ཀྱི་འདུག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་སྐད་ཆ་གང་མ་རེད། ཚེ་ཕྱི་མའི་སྐད་ཆ་མ་རེད། གང་ལྟར་མི་ཚེ་ལྟ་བུའི་འཕྲོད་བསྟེན་གྱི་ཆ་ནས་སེམས་བཟང་པོ་བྱེད་དགོས་ཡ་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག།